ད་གཤམ་ལ་ཡང་ད་ལྟ་མདོ་ཕྱོགས་ནས་བླ་མ་བསྟེན་ཚུལ་སྐོར་མ་གཞི་ངས་ཁ་སང་ཅིག་ཞུས་པ་རེད་བ། ད་ཡིན་ནའི་ད་རིང་ཏོག་ཙམ་ཅིག་ཞུས་པ་ཡིན་ན། དེ་ཡང་དང་པོ་ངས་གཉིས་ཞུ་དགོས་བསམ་དྲན་སོང་། མདོ་ཕྱོགས་ནས་བླ་མ་བསྟེན་ཚུལ་སྐོར་གཉིས་ཅིག་ཞུ་དགོས་བསམ་དྲན་སོང་། དང་པོ་དེ་ག་རེ་ཟེར་ན། འཇམ་པའི་དབྱངས་ཀྱིས་ནོར་བཟང་ལ་གསུངས་པའི། བྱང་ཆུབ་སེམས་དཔའ་ནོར་བཟང་ལ་གསུངས་པའི་གི་བླ་མ་བསྟེན་ཚུལ་ལྔ་ཟེར་ཡ་ཅིག་གསུངས་འདུག་བ། ད་དེ་ག་འདྲ་རེད་ཟེར་ལབ་པ་ཡིན་ན། ད་ལྟ་སྡོང་པོས་བརྒྱན་པའི་མདོ་ཟེར་བྱས་བྱས། ད་ལྟ་ཕལ་པོ་ཆེ་ཟེར། བཀའ་འགྱུར་ནང་ལོགས་ལ་ཡང་སྡེ་ཚན་སྡེ་ཚན་ཡོད་རེད་བ། སྡེ་ཚན་གཅིག་གི་མིང་ལ་ཡང་ཕལ་པོ་ཆེ་ཟེར་ལབ་པ་རེད། དེ་སྡེ་ཚན་གཅིག་གི་མིང་རེད། དེའི་ནང་ལོགས་ལ་མདོ་ཚན་པ་མང་པོ་ཡོད་རེད། དེའི་ནང་ནས་ད་སྡོང་པོས་བརྒྱན་པའི་མདོ་ཟེར་ཡ་དེ། ད་ཕལ་པོ་ཆེ་གི་ལེའུ་གཅིག་རེད་ཟེར་ལབ་ན་འགྲིག་གི་རེད། གང་ལྟར་དེ་འདྲས་ཀྱི་སྡོང་པོས་བརྒྱན་པའི་མདོ་ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་ཨ་ནི་ཐེག་པ་ཆེན་པོའི་གི་ད་སྡོང་པོས་བརྒྱན་པའི་མདོ་ཟེར་ཡ་དེ་གལ་ཆེན་པོ་ཆགས་འདུག་ག་རེ་ཟེར་ན། ཐེག་པ་ཆེན་པོའི་གི་སྡེ་སྣོད་རྣམས་ཀྱི་ནང་ནས་དགེ་བའི་བཤེས་གཉེན་བསྟེན་ཚུལ་བཤད་པའི་ཁ་ཐུག་ལ་ཡ་ཨ་ནི་ཁུངས་དྲང་ཡ་ཡོད་ན་མེད་ན་ཅིག་སྡོང་པོས་བརྒྱན་པའི་མདོ་དེ་ཆགས་བསྡད་ཡོད་རེད། ད་ལྟ་སྡོང་པོས་བརྒྱན་པའི་མདོའི་ནང་ལ་ཁ་སང་ངས་བསམ་པའི་སྒོ་ནས་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་21ཟེར་ཡ་ཅིག་ད་མདོ་ཁོ་རང་ནང་21གསུངས་ཡོད་རེད་པ། ཡིན་ན་ཡང་བསླབ་བཏུས་སུ་མདོ་དེ་གི་ལུང་དྲངས་པའི་སྐབས་ལ་ཡ་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ། དགེ་བའི་བཤེས་གཉེན་བསྟེན་པའི་སྐབས་ཀྱི་བསམ་པ་དགུ་ཟེར་ཡ་ཅིག་གསུངས་ཡོད་རེད། ཁ་སང་ཞུས་ཚར་བ་ཡིན་པ། ད་དེ་རིང་འདི་ལ་ཡ་སྦྱོར་བའི་སྒོ་ནས་བསྟེན་ཚུལ་དེ་ལ་ཡ་ཨ་ནི་ད་ལྟ་སྡོང་པོས་བརྒྱན་པའི་མདོ་དེའི་ནང་ལོགས་ལ་ཡ་ཨ་ནི་ད་ལྟ་འཕགས་པ་འཇམ་པའི་དབྱངས་ཀྱིས་ཚོང་དཔོན་གྱི་བུ་གཞོན་ནུ་ནོར་བཟང་ལ་ཡ་བླ་མ་བསྟེན་ཚུལ་ལྔ་གསུངས་ཡིན་པ་རེད། ད་བླ་མ་བསྟེན་ཚུལ་ལྔ་དེ་ག་རེ་རེད་ཞུས་པ་ཡིན་ན། འདི་རེད་ད། སྡོང་པོས་བརྒྱན་པའི་མདོ་ནང་གསུངས་བཞག་པ་དེ། རིགས་ཀྱི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པར་བྱ། བྱང་ཆུབ་སེམས་དཔའ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པར་བྱ་བའི་ཕྱིར། ཡང་དག་པའི་དགེ་བའི་བཤེས་གཉེན་ལས་གདོན་མི་ཟ་བར་རྟོགས་པ་ཐོབ་པར་གྱིས་ཤིག་དགེ་བའི་བཤེས་གཉེན་ཡོངས་སུ་བཙལ་བ་ལ་ཡོངས་སུ་སྐྱོ་བའི་ཡིད་མེད་པར་གྱིས་ཤིག་དགེ་བའི་བཤེས་གཉེན་ལྟ་བ་ལ་ངོམས་པ་མེད་པར་གྱིས་ཤིག་དགེ་བའི་བཤེས་གཉེན་གྱིས་བསྟན་པ་ལ་མཐུན་པ། དགེ་བའི་བཤེས་གཉེན་གྱིས་བསྟན་པ་ལ་མཐུན་པར་འཛིན་པར་གྱིས་ཤིག་དགེ་བའི་བཤེས་གཉེན་གྱི་ཐབས་མཁས་པའི་སྤྱོད་པ་ལ་ཁོང་ཁྲོ་བ་མེད་པར་གྱིས་ཤིག་ཅེས་གསུངས་འདུག་བ། སྡོང་པོས་བརྒྱན་པའི་མདོ་དེ། ད་དེ་རྒྱ་ཡིག་ནང་ལོགས་ལ་ཡང་入法界品ཟེར་ཡ་དེ་རེད། དེའི་ནང་ལོགས་ལ་ཡང་འདུག་གསུངས་འདུག་ད་དེ་རྒྱ་ཡིག་རྒྱ་ནག་གི་འགྱུར་དེ་དེ་ཡིན་པ་རེད། ད་དེ་གི་དོན་དག་དེ་མར་ཅིག་གོ་བདེ་པོ་བྱས་བྱས། ད་ལྟ་བཀའ་གདམས་པའི་དགེ་བའི་བཤེས་གཉེན་དགོན་པ་བའི་གི་སློབ་མ། སྣེའུ་ཟུར་པ་ཞུ་ཡ་ཅིག་བཀའ་གདམས་པའི་དགེ་བཤེས་སྐད་གྲགས་ཆེན་པོ་ཞིག་ཡོད་རེད་པ། ཁོང་གིས་ད་གིན་སྡོང་པོས་བརྒྱན་པའི་མདོ་དེའི་ནང་ནས་གསུངས་བཞག་པའི་གི་བླ་མ་བསྟེན་ཚུལ་ལྔ་པོ་དེ་གི་གོ་རིམ་དེ་ཏོག་ཙམ་བཟོ་བཅོས་བསྐྱོན། ཨ་ནི་འགྱུར་ཟེར་ཡང་འདྲ་འདུག་ད་དེ་ཚིག་དེ་ཏོག་ཙམ་བསྒྱུར་བཅོས་གནང་བྱས་ནས་ཨ་ནི་འདི་འདྲས་ཅིག་གསུང་ཡག་གི་ལུགས་སྲོལ་ཡོད་པ་ཡིན་པ་རེད། ད་གོ་བདེ་བའི་ཆེད་དུ། ག་འདྲས་གསུངས་པ་རེད་ཟེར་ན། རིགས་ཀྱི་བུ་ཁྱོད་ཀྱིས་དགེ་བའི་བཤེས་གཉེན་འཚོལ་བ་ལ་སྐྱོ་བ་མེད་པར་གྱིས་ཤིག་དེ་ནས་རིགས་ཀྱི་བུ་ཁྱོད་ཀྱིས་དགེ་བའི་བཤེས་གཉེན་ལ་ཡུན་རིང་དུ་བསྟེན་ཅིག་གསུམ་པ་དེ་དགེ་བའི་བཤེས་གཉེན་གྱིས་ཇི་ལྟར་གསུངས་པ་བཞིན་དུ་སྒྲུབས་ཤིག་ད་འདིར་ས་ཞིག་རྒྱག་དགོས་ཡོད་ས་རེད། དགེ་བའི་བཤེས་གཉེན་གྱི་རྟོགས་པ་ཐོབ་པར་གྱིས་ཤིག་དགེ་བའི་བཤེས་གཉེན་གྱི་ཐབས་མཁས་པའི་སྤྱོད་པ་ལ་ཁོང་ཁྲོ་བར་མ་བྱེད་ཅིག་ད་དེ་ཡང་ད་གིན་དེ་བཀའ་གདམས་པའི་དགེ་བའི་བཤེས་གཉེན་སྣེའུ་ཟུར་པའི་གསུང་ཡག་དེ་ད་སྡོང་པོས་བརྒྱན་པའི་མདོ་ནང་མར་གསུངས་བཞག་པ་དེ་མར་གོ་བདེ་པོ་བྱས་བྱས་གསུངས་བཞག་པ་ཅིག་རེད་འདུག་ག་གོ་བདེ་པོ་བྱས་བྱས་གསུངས་བཞག་པ་ཅིག་འོ་ད་བྱས་ནས། ད་དེ་གི་དང་པོ། དགེ་བའི་བཤེས་གཉེན་འཚོལ་བ་ལ་སྐྱོ་བ་མེད་པར་གྱིས་ཤིག་གསུང་ཡག་དེ། བླ་མ་འཚོལ་བའི་དུས་ཁོ་ན་ལ་ཕར་སྦྱར་བྱས། བླ་མ་འཚོལ་བའི་སྐབས་གཅིག་པོ་ལ་ཡང་སྦྱར་བྱས་ནས། ཨ་ནི་བླ་མ་འཚོལ་བའི་སྐབས་ལ་ཡང་ད་བླ་མ་མཚན་ཉིད་དང་ལྡན་པ་ཅིག་འཚོལ་བའི་སྐབས་ལ་ཡང་ཅིག་ ཅིག་ཚ་གྲང་ངལ་དུབ་ལ་སོགས་པ་དེ་འདྲའི་གི་སྡུག་བསྔལ་ག་རེ་བྱུང་པ་ཡིན་ན་ཡང་ཨ་ནི་དེ་དག་གི་ཡིད་སྐྱོ་བ་མེད་པ་བྱས་བྱས་ཨ་ནི་བླ་མ་ཡང་དག་པ་ཅིག་བཙལ་དགོས་རེད། ད་གཉིས་པ་དེ་ཨ་ནི་བླ་མ་བསྟེན་པ་ཡིན་ན་དེ་གི་ཡོན་ཏན་ཐམས་ཅད་པའི་གོང་ནས་གོང་དུ་འཕེལ་ཞིང་རྒྱས་པར་འགྱུར་གྱི་ཡོད་པ་ཡིན་དུས་ཙང་ནས་བླ་མ་དེ་ཡུན་རིང་དུ་བསྟེན་དགོས་རེད། བླ་མ་ཅུང་ཟད་བསྟེན་པ་ཙམ་ཞིག་གིས་ཡིད་ཚིམ་པར་མི་བྱེད་པ་བྱས་བྱས་ནས་ཨ་ནི་བླ་མ་དེ་ཡུན་རིང་དུ་བསྟེན་པ་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་དེ་ནས་གསུམ་པ་དེ་དགེ་བའི་བཤེས་གཉེན་གྱིས་བཀའ་གང་གནང་པ་ནང་བཞིན་ཟེར་ན་འདྲ་འདུག་ད་གང་ལྟར་བས། དགེ་བའི་བཤེས་གཉེན་དེ་གིས་ཨ་ནི་ཞལ་ནས་མར་ཅིག་དམ་པའི་ཆོས་ག་རེ་གསུངས་པ་ཡིན་ན་དེ་གསུངས་པ་ནང་བཞིན་ཅིག་སོ་སོའི་གི་ལག་ལེན་བསྟར་ཐུབ་པ་ཅིག་དང་སྒྲུབ་པ་ཉམས་ལེན་བྱེད་ཐུབ་པ་ཅིག་དགོས་ཀྱི་རེད་མ་གཏོགས་སྒྲུབ་པ་ཉམས་ལེན་བྱེད་མ་ཐུབ་པ་ཡིན་ན་བྱིན་རླབས་འཇུག་གི་མ་རེད། བྱིན་རླབས་འཇུག་གི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྒྲུབ་པ་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་རེད། ལག་ལེན་བསྟར་ཐུབ་པ་བྱེད་ཡ་དེ་གལ་ཆེན་པོ་རེད། བཞི་པ་དེ་ཨ་ནི་དགེ་བའི་བཤེས་གཉེན་གྱི་རྟོགས་པ་ཐོབ་པར་གྱུར་ཅིག་རྟོགས་པ་ཐོབ་པར་གྱུར་ཅིག་ཟེར་ཡ་དེ་ད་གཙོ་བོ་དགེ་བའི་བཤེས་གཉེན་གྱི་གདམས་ངག་དང་རྗེས་སུ་བསྟན་པ་གནང་ནས་གསུངས་པ་རེད་པས། དགེ་བའི་བཤེས་གཉེན་གྱིས་མར་ག་རེ་ཞུ་ཆོས་གསུངས་པ་དེ་གི་དེ་ཚང་མ་ལོ་ཨ་ནི་དེ་གི་ཆོས་ག་རེ་གསུངས་པ་དེ་གི་ཨ་ནི་དགོངས་པ་ལོན་པར་བྱས་བྱས་ཨ་ནི་དེ་ཚོའི་གི་ག་རེ་ཞུ་གནད་འགག་དེ་ཚོ་ཤེས་པ་བྱེད་དགོས་པ་དེ་གལ་ཆེན་པོ་རེད། ཨ་ནི་དགེ་བའི་བཤེས་གཉེན་གྱི་ཐབས་མཁས་པའི་སྤྱོད་པ་ལ་ཁོང་ཁྲོ་བར་མ་བྱེད་ཅིག་ཟེར་ཡ་དེ་གི་ཨ་ནི་དགེ་བའི་བཤེས་གཉེན་དེ་གི་སེམས་ཅན་གྱི་དོན་བྱེད་པའི་སྐབས་ལ་ཡ་ཨ་ནི་ཅིག་སེམས་ཅན་མོས་པ་མི་འདྲ་བ་ཁམས་མི་འདྲ་བ་ཡོད་པ་ཡིན་དུས་ཙང་ན་དེ་དག་གི་དོན་མཛད་པའི་ཆེད་དུ་ཡང་མཛད་པ་མི་འདྲ་བ་སྣ་ཚོགས་ཅིག་མཛད་དགོས་ཡ་འདྲ་བོ། ཡང་མཛད་པ་དེ་ཚོ་ཁ་ཤས་ཡང་ཅིག་སྔ་ཕྱི་འགལ་བ་ཐུག་བསྡད་པ་འདྲ་བོ། ཁ་ཤས་ལ་ཞི་བའི་མཛད་པ། ཁ་ཤས་ལ་དྲག་པོའི་མཛད་པ། ད་དེ་འདྲའི་སྣ་ཚོགས་སྟོན་དགོས་ཡ་ཡོང་གི་རེད། དེ་འདྲ་བོའི་གི་ད་གང་ལྟར་མཛད་པ་སྣ་ཚོགས་པ་དང་ཡང་ན་ཅིག་མཛད་པ་མི་འདྲ་བ་དེ་འདྲ་མཛད་པ་མཐོང་པའི་སྐབས་ལ་ཡ་ཨ་ནི་དེ་ཚོ་ལ་ཡ་མ་དད་པ་མ་སྐྱེ་བ་བྱས་ནས་ཨ་ནི་དད་པ་སྐྱེ་བར་བྱ་ཡ་དེ་གལ་ཆེན་པོ་རེད་གསུངས་ཡོད་པ་རེད། འོ་ད་དེ་གི་ད་ལྟ་སྡོང་པོས་བརྒྱན་པའི་མདོའི་ནང་ནས་དགེ་བའི་བཤེས་གཉེན་བསྟེན་ཚུལ་ལྔ་གསུང་ཡག་དེ་དགེ་བའི་བཤེས་གཉེན་སྣེའུ་ཟུར་པའི་གི་ཨ་ནི་ཕར་གོ་བདེ་པོ་བྱས་བྱས་ནས་ཨ་ནི་དེ་འདྲས་གསུངས་ཡོད་པ་ཡིན་པ་རེད། ད་དེ་ནས་གཤམ་ལ་ཡ་རྗེ་བཙུན་བྱམས་པ་མགོན་པོའི་གི་མདོ་སྡེ་རྒྱན་ནས་ད་ཁ་སང་སྔོན་མ་ཞུ་ཡ་དེ་རེད། ཁ་སང་སྔོན་མ་ཞུ་ཡ་མདོ་སྡེ་རྒྱན་གྱི་ནང་ལོགས་ནས་ཨ་ནི་སྤྱི་ལ་གདམས་པ་ཟེར་བྱས་དགེ་བའི་བཤེས་གཉེན་བསྟེན་ཚུལ་སྤྱི་ལ་གདམས་པ་ཟེར་བསྟེན་ཚུལ་བཞི་དེ་གསུངས་ཡོད་པ་རེད། ད་དེ་ཡང་ཁ་སང་གཞི་རྩའི་ཆ་ནས་ཁ་སང་ཞུས་ཟིན་པ་ཡིན་པ། ཁ་སང་ཞུས་ཟིན་པ་དེ་ཚིག་དེ་ད་ལྟ་མདོ་སྡེ་རྒྱན་གྱི་ཚིག་དེ་རེད། རྗེ་བཙུན་བྱམས་པ་མགོན་པོའི་གི་མདོ་སྡེ་རྒྱན་ལས་སྤྱི་ལ་གདམས་པ་དང་བསྟེན་ཚུལ་བཞི་ཟེར་བླ་མ་བསྟེན་ཚུལ་བཞི་ཟེར་བྱས་ཡོད་པ་ཡིན་པ་རེད། བླ་མ་བསྟེན་ཚུལ་བཞི་ཟེར་ན་འགྲིག་གི་འདུག་ཡང་ན་མཉེས་ཐབས་བཞི། བླ་མ་མཉེས་པའི་ཐབས་བཞི་ཟེར་ཡ་དེ་ཡིན་པ་རེད། ད་དེ་བཀུར་སྟི་རྙེད་པ་དག་དང་རིམ་གྲོ་དང་སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ་ཞེས་གསུངས་ཡོད་པ་རེད། ད་དེ་ལ་ཡ་ཨ་ནི་དེ་གི་གཞུང་དེ་ལ་བླ་མ་བསྟེན་ཚུལ་བཞི་བསྟན་པ་རེད་གསུངས་ཡིན་པ་རེད། ཁ་ཤས་ཀྱིས་བླ་མ་བསྟེན་ཚུལ་གསུམ་བསྟན་པ་ཡིན་གསུང་མཁན་དེ་འདྲ་ཡོད་རེད། ཡིན་ན་སྐབས་འདི་ལ་ཡ་བླ་མ་བསྟེན་ཚུལ་བཞི་བསྟན་པ་དེ་ད་ལྟ་བཀའ་གདམས་པ་དེ་ཚོས་བླ་མ་བསྟེན་ཚུལ་བཞི་བསྟན་པ་ཡིན་གསུང་ཡ་དེ་ཤུགས་ཆེ་ཡོང་བསྡད་འདུག་བ། ད་ནང་བཞིན་རྗེ་རྒྱལ་པོ་མི་བསྐྱོད་རྡོ་རྗེ་གི་སློབ་མ་ཀརྨ་འཕྲིན་ལས་པའི་གི་ཀརྨ་ཤིང་རྟའི་ནང་ལོགས་ལ་ཡིན་ན་ཡང་ཨ་ནི་གཞུང་འདི་གི་བླ་མ་བསྟེན་ཚུལ་བཞི་བསྟན་པ་ཡིན་གསུངས་ཡོད་པ་རེད། ད་གཞུང་འདི་གི་འབྲུ་དང་བསྟུན་བྱས་ནས་དངོས་བསྟན་དང་བསྟུན་ནས་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་བཞི་དེ། དགེ་བའི་བཤེས་གཉེན་བསྟེན་ཚུལ་བཞི་དེ་ག་འདྲས་བསྟན་པ་རེད་ཟེར་ན། ད་དེ་ལ་ཡང་དགེ་བའི་བཤེས་གཉེན་ཤ་ར་བས་འདི་འདྲས་གསུངས་པ་རེད། རྙེད་པ་ཡོན་འབུལ་བ། བཀུར་སྟི་སྟན་འདིང་བ་ལ་སོགས་པ་དང་། རིམ་གྲོ་འགལ་རྐྱེན་སྤང་བ་དང་། མཐུན་རྐྱེན་སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ་ཞེས་བྱས། དོན་ཚན་བཞི་ཡི་སྒོ་ནས་ཨ་ནི་བླ་མ་བསྟེན་ཚུལ་བསྟན་པ་ཡིན་ཞེས་བྱས། དགེ་བའི་བཤེས་གཉེན་ཤ་ར་བས་ཀྱི་འགྲེལ་བཤད་དེ་འདྲས་བསྐྱོན་གནང་གི་འདུག་བ། ད་ཡང་བཀའ་གདམས་པའི་གསུང་སྒྲོས་གཞན་དག་ཅིག་ལ་ཡ། ད་དོན་དག་དེ་ག་ལ་གང་འཚམ་འདྲ་པོ་ཡིན་བསྡད་པ་ཅིག་ད་ལྟ་མདོ་སྡེ་རྒྱན་ནང་མར་གསུངས་བཞག་པ་དོན་དག་ག་ལ་གང་འཚམ་འདྲ་པོ་ཡིན་པ་ཅིག་ལ་ཏོག་ཙམ་མ་འདྲ་རབ་ཅིག་ཡོང་བསྡད་ཀྱི་འདུག་དེ་ག་རེ་ཟེར་ན། ཨ་ནི་སེར་སྣ་མེད་པའི་ཟང་ཟིང་། གྱོང་ཁེངས་མེད་པའི་མཉེན་ལྕུག་གཡོ་སྒྱུ་མེད་པའི་དྲང་སྐྱེད། ཆགས་ཉམས་མེད་པའི་སྒྲུབ་པ་ཞེས་བྱས། ད་གང་ལྟར་དེ་བཞི་ཚང་བའི་སྒོ་ནས་ཨ་ནི་བླ་མ་བསྟེན་དགོས་ཡོད་ཞེས་བྱས་གསུངས་འདུག་བ། ད་དེ་རྗེ་བཙུན་བྱམས་པ་མགོན་པོའི་མདོ་སྡེ་རྒྱན་ནས་གསུངས་པ་དེ་དང་ཕལ་ཆེར་འབྲེལ་བ་ཡོད་པ་འདྲ་པོ་ཅིག་དེ་དང་ཕྱོགས་མཚུངས་པ་འདྲ་པོ་ཅིག་ཡིན་པ་འདྲ། ཡང་འདི་ལས་ཀྱང་མང་བ་ཅིག་ད་ལྟ་དྭགས་པོ་རིན་པོ་ཆེ་གི་ཚོགས་ཆོས་ཆེན་མོའི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། བཀའ་གདམས་པའི་ལུགས་ལ་ཡ་སློབ་མས་བླ་མ་བསྟེན་པ་ལ་ཡ་ཆོས་10་ཚང་དགོས་ཡོད་རེད། ཁྱད་ཆོས་འདྲ་པོ་10་ཚང་དགོས་ཡོད་རེད་གསུངས་ཡོད་པ་རེད། ད་ཁྱད་ཆོས་10་གསུངས་ཡོད་པའི་སྐབས་ལ་ཡ་ད་ལྟ་གོང་དུ་ངས་ཞུ་བསྡད་ཡག་གི་ ད་སེར་སྣ་མེད་པའི་ཟང་ཟིང་གྱོང་ཁེངས་མེད་པའི་མཉེན་ལྕུག་ཟེར། ད་དེ་མང་ཆེ་དེ་དེའི་ནང་ལ་ཚང་འདུག་ད་དེ་ནང་ལ་མེད་པ་དེ་ག་རེ་ཟེར་ན་ཆགས་ཉམས་མེད་པའི་སྒྲུབ་པ་ཟེར་ཡ་དེ་དེའི་ནང་ལ་ཡོད་མ་རེད་མ་གཏོགས་གཞན་དག་ཚང་མ་ལོ་ཨ་ནི་དེའི་ནང་ལ་ཚང་བསྡད་པའི་བཟོ་ཞིག་འདུག་དེ་འདྲ་ཡིན་དུས་ད་ལྟ་གཤམ་ལ་ཡ་དེ་ད་ལྟ་དྭགས་པོ་རིན་པོ་ཆེ་ཚོགས་ཆོས་ཆེན་མོའི་ནང་ལོགས་ལ་ཡ་གསུངས་བཞག་པའི་གི་ཨ་ནི་བཀའ་གདམས་པའི་སློབ་མས་བླ་མ་བསྟེན་ཚུལ་གྱི་ཆོས་བཅུ་ཟེར་ཡ་དེ་ག་རེ་ག་རེ་ཞུས་པ་ཡིན་ན། སྐྱོ་དུབ་མེད་པའི་དད་པ་ཅན་གྱིས་དགེ་བའི་བཤེས་གཉེན་བསྟེན་པར་བྱ། སེར་སྣ་མེད་པའི་ཟང་ཟིང་གིས་དགེ་བའི་བཤེས་གཉེན་བསྟེན་པར་བྱ། དྲི་མ་མེད་པའི་ལྷག་བསམ་གྱིས་དགེ་བའི་བཤེས་གཉེན་བསྟེན་པར་བྱ། རྨོངས་པ་མེད་པའི་ཤེས་རབ་ཀྱིས་དགེ་བའི་བཤེས་གཉེན་བསྟེན་པར་བྱ། ང་རྒྱལ་མེད་པའི་གུས་པས་དགེ་བའི་བཤེས་གཉེན་བསྟེན་པར་བྱ། དེ་ནས་སོམ་ཉི་མེད་པའི་སྲི་ཞུས་དགེ་བའི་བཤེས་གཉེན་བསྟེན་པར་བྱ། གཡོ་སྒྱུ་མེད་པར་དྲང་སྐད་ཀྱིས་དགེ་བའི་བཤེས་གཉེན་བསྟེན་པར་བྱ། གྱོང་ཁེངས་མེད་པའི་མཉེན་ལྕུག་གིས་དགེ་བའི་བཤེས་གཉེན་བསྟེན་པར་བྱ། ཁྲོ་བ་མེད་པའི་བཟོད་པས་དགེ་བའི་བཤེས་གཉེན་བསྟེན་པར་བྱ། ཐ་མལ་མ་ཡིན་པའི་ལྷ་སྐུ་ཅན་གྱི་དགེ་བའི་བཤེས་གཉེན་བསྟེན་པར་བྱ་ཞེས་བྱས། གང་ལྟར་སློབ་མས་ཀྱིས་བླ་མ་བསྟེན་པའི་སྐབས་ལ་ཡ་ད་ཁྱད་ཆོས་ད་གོང་དུ་བཤད་པའི་ཁྱད་ཆོས་10་པོ་ཟེར་ན་འདྲ་འདུག་ཆ་རྐྱེན་10་པོ་དེ་ཚང་དགོས་རེད་ཞེས་གསུངས་འདུག་བ། ད་ད་ལྟ་དྭགས་པོ་རིན་པོ་ཆེ་ཚོགས་ཆོས་ཆེན་མོའི་ནང་ལོགས་ལ་ཡ་མར་ལུང་འདྲེན་མཛད་པ་ཟེར་ན་འདྲ་འདུག་མར་གསུངས་བཞག་པའི་བཀའ་གདམས་པའི་ལུགས་ཀྱི་བླ་མ་བསྟེན་ཚུལ་10་དེ་དང་འདྲ་པོ་ཅིག་ད་ལྟ་བཀའ་འགྱུར་པར་མ་དེ་ཚོའི་ནང་ལ་ཡང་བཞུགས་བསྡད་པའི་གི་རྙིང་མའི་གི་རྒྱུད་རྙིང་མའི་རྒྱུད་ཡོད་རེད་པ། གསང་སྔགས་རྙིང་མའི་གི་རྒྱུད་ཁ་ཤས་ཤིག་ཡོད་རེད་པ། གསང་སྔགས་རྙིང་མའི་རྒྱུད་ཁ་ཤས་ཤིག་ཡོད་རེད། དེའི་ནང་ལོགས་ནས་ཀུན་འདུས་རིག་པའི་མདོ་ཟེར་ཡག་ཅིག་གི་རྒྱུད་ཅིག་ཡོད་རེད། དེའི་ནང་ལོགས་ནས་ཡང་འདི་དང་འདྲ་པོ་ཅིག་གསུངས་ཡོང་གི་འདུག་བ། སྐྱོ་དུབ་མེད་པའི་དད་པ་དང་། གྱོང་ཁེངས་མེད་པའི་མཉེན་ལྕུག་དང་། སེར་སྣ་མེད་པའི་ཟང་ཟིང་དང་། སོམ་ཉི་མེད་པའི་སྲི་ཞུ་དང་། གཡོ་སྒྱུ་མེད་པའི་དྲང་རྒན་དང་། ཁ་གསག་མེད་པའི་རང་རྒྱུད་དང་། རྨོངས་པ་མེད་པའི་ཤེས་རབ་དང་། དྲི་མ་མེད་པའི་ལྷག་བསམ་གྱིས། དམ་པ་དེ་ལ་རྫོགས་པར་འོས་བྱས་བྱས། ག་རེ་ཞུ་བ་ད། ད་ལྟ་བཀའ་གདམས་པའི་གསུང་དེ་ཡ་དེ་ཕལ་ཆེར་ཅིག་དེའི་ནང་ལ་ཡོང་བསྡད་ཀྱི་འདུག་མ་འདྲ་དེ་ག་རེ་ཟེར་ན་ཁ་གསག་མེད་པའི་རང་རྒྱུད་དང་ཟེར་ཡ་དེ་འདྲ་གི་མི་འདུག་མ་གཏོགས་གཞན་མང་ཆེ་ཅིག་བཀའ་གདམས་པའི་གསུང་དེ་ཡ་དེ་དང་འདྲ་པོ་ཡོང་བསྡད་ཀྱི་འདུག་བ། ཡིན་ན་ཡང་ད་ལྟ་རྙིང་མའི་གི་རྒྱུད་ཀུན་འདུས་རིག་པའི་མདོ་གི་ནང་ལོགས་ལ་ཡ་ཨ་ནི་བརྒྱད་མ་གཏོགས་གསུངས་ཡོད་མ་རེད། བཀའ་གདམས་པའི་དེའི་ནང་ལོགས་ལ་10་གསུངས་ཡོད་རེད་བ། གྲངས་ཀ་ཏོག་ཙམ་མ་འདྲ་རེ་བྱས། ཨ་ནི་དེའི་སྒང་ལ་ཁ་གསག་མེད་པའི་རང་རྒྱུད་དང་ཟེར་ཡ་དེ་ད་བཀའ་གདམས་པའི་གི་གསུང་དེའི་ནང་ལ་ཡོང་གི་མི་འདུག་བ། དེའི་གི་ཁྱད་པར་ཅིག་མ་གཏོགས་གཞན་འདྲ་པོ་འདྲ་པོ་རེ་རེད་ཤག་ལགས་སོ། ད་དེ་ནས་གཤམ་ལ་ཡ། ད་ལྟ་བླ་མ་50་པའི་གི་གསུང་ཚུལ་དེ་ད་དེ་ད་ག་རེ་ཟེར་ཡ། མདོ་ནས་གསུང་ཚུལ་དེ་ག་ལ་ག་ཅིག་མདོར་བསྡུས་ཞུས་ཟིན་པ་བྱས། ཨ་ནི་བཀའ་གདམས་པའི་གསུང་ཚུལ་དེ་ཞུས་ཟིན་པ་བྱས།